ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཡོད་ས་དེ་ཅི་རེད་ཟེར་ན་ཨ་རེད། ང་ཚོ་བོད་མདོ་དབུས་མཐོ་སྒང་གི་དེ་ནས་རྒྱ་མཚོ་ནས་མཐོ་ཚད་སྨི་4900དང་4600ཡས་མས་ལ་བྱས་དེ་དེ་རྗེས། དེ་ནས་སྨན་རྫས་རྩ་ཆེན་དང་མེ་ཏོག་རྩ་ཆེན་ཅིག་ཁྱེར་ནས་ངོ་རྒོལ་ཞུ་ཨ། ད་དེ་མེ་ཏོག་དེ་ཚོ་ཡོད་རེད། མེ་ཏོག་དེ། ད་མེ་ཏོག་དེ་ཡིན་ན་དངོས་གནས་མེ་ཏོག་དཔེ་སྙིང་རྗེ་བོ་མེ་ཏོག་ད་ཧ་ཅང་མཛེས་པོ་དྲག་མོ་རེ་ཡོད་རེད། དེ་ནི་དེ་མེ་ཏོག་དེ་ཡིན་ན་ཨ་འདི་ཟེར་མེ་ཏོག་དེ་ཁོ་རང་ལ་རིགས་བཞི་ཚར་ཡོད་རེད། ཨུཏྤལ་སྔོན་པོ་དང་ཨུཏྤལ་དམར་པོ། ཨུཏྤལ་སེར་པོ། ཨུཏྤལ་དཀར་པོ་ཟེར། ཡང་དེ་ནང་ནས་ཨུཏྤལ་དཀར་པོ་དེ་ཁོ་རང་ལ་ཨུཏྤལ་དཀར་པོ་རིགས་གཉིས་ཚར་རེད། ཁོ་ལ་ཨུཏྤལ་དཀར་པོ་རིགས་གཉིས་ཚར་རེད་འདུག་དེ་ནི་སྤྱིར་བཏང་ཁོ་གི་མིང་གི་རྣམ་གྲངས་འདྲ་ཡིན་ན། ཅི་རེད་ཟེར་ན་ཁོ་ལ་ཀུ་ཤུ་དར་ལི་ཙོགས་ཤིག་ཡོད་རེད། ཤེའུ་གེ་དར་ཙོགས་ཤིག་ཡོད་རེད། ཅོང་ཤུ་སེར་པོ་ཙོགས་ཤིག་ཡོད་རེད། ཅོང་ཤུ་སེར་པོ། དེ་ནི་ག་བུ་ཅོང་ཤུ་དང་ག་བུ་ཅོང་ཤུ། ཟ་དོག་སེར་པོ། རྟ་ཡོ་དམར་ཟེར་གི་ད་དེ་འདྲ་གི་སྤྱིར་བཏང་ཁོ་ལ་མིང་མང་པོ་ཅིག་ཡོད་རེད། དེ་ནི་སྨན་གྱི་ནང་ནས་གཙོ་བོ་ཁོ་ལ་ཕན་ནུས་འདྲ་གཙོ་བོ་དེ་བལྟ་དགོས་ན། སེར་པོ་དེ་གི་དེ་ནི། ད་བད་ཀན་གྱི་སྨན་རེད། ད་བད་ཀན་གྱི་སྨན་གཙོ་ཆེ་ད་ཁོ་བད་ཀན་གྱི་སྨན་རེད་དེ་ཡོད་རེད། དེ་ནི་དེ་རིང་ཡང་བཤད་རྒྱུ་དེ། ཅི་རེད་ཟེར་ན་ང་ཚོ་ཞེ་དྲག་བད་ཀན་སྨན་དང་འབྲེལ་བ་ཡོད་མ་རེད། དེ་རིང་ད་གཙོ་བོ་ཅི་རེད་ཟེར་ན་ང་ཚོ་བོད་མདོ་དབུས་མཐོ་སྒང་གི་དེ་ནི། རི་སྐྱེས་ཀྱི་སྔོ་ཚལ་དེ་ཚོ་ད་ཇ་བ་འཐུང་ཆོག་རྒྱུ་ཟེར་གི་ཇ་བ་ནི་ལས་རྒྱུ་ནང་ནས་ད་རེས་ལོ་མ་དེ། ད་ཇ་བ་ནི་སྐམ་པོ་བཟོ་ནང་དེ་འཐུང་གི་ན་བད་ཀན་གྱི་ནད་ཡོད་ལ་ལ་ཕན་རྒྱུ་དང་དེ་ནི། དེ་ཚོ་ལ་དེ་ནི་དགེ་ཕན་དགེ་མཚན་ཟེར་དམིགས་བསལ་ཡོང་འདུག་དེ་ལ་དེ་ད་བཤད་རྒྱུ་གཙོ་བོ་དེ་རེད། དེ་ཡིན་དུས་དེ་རྣམ་པ་ལྷན་རྒྱས་ཀྱིས་ཅིག་གཟིགས་དང་ད། མེ་ཏོག་དེ་ལ་དེ་ནི་དཔེ་སྙིང་རྗེ་བོ་ཡོད་དེ་ཁྱོད་ཇ་བ་འཐུང་དུས་སྐབས་སུ་ཡང་དེ་ན་སྤུ་ཆུང་ཆུང་ཅིག་ཡོད་རེད། སྤུ་ཆུང་ཆུང་ཅིག་དེ་སྤུ་ཆུང་ཆུང་དེ་དང་ཨེ་རེད། མེ་ཏོག་གི་ས་ལ་སྤུ་ཆུང་ཆུང་ཅིག་ཡོད་རེད། ཨེ་རེད། མེ་ཏོག་གི་པགས་པ་ས་དེ་ནང་ན། ཨ་ན་ཅིག་ཏོ་ད་ན་སྤུ་ཆུང་ཆུང་ཅིག་ཡོད་རེད། ཨ་རི་སྤུ་ཆུང་ཆུང་དེ་ཡང་ཨ་ནི་མེ་ཏོག་གི་གཙོ་བོ་དེ་ད་འདབ་མ་ཅིག་དེའི་ཚ་ནི། དེའི་ཚ་གི་མེ་ཏོག་གི་ལོ་མ་དེ་ཇ་བ་བཟོ་ན་ཡག་པོ་ཡོད་རེད་མ་གཏོགས་ཡང་དེ་སྤུ་ཆུང་ཆུང་དེ་ཁྱོད་ཀྱི་ནང་སྙིགས་པ་ནང་འགྲོ་འོང་དེར་ཡང་ཁོ་ལ་ཁྱེད་ཚོ་ད་གཞི་རྩ་ནི་ཁོ་བད་ཀན་གྱི་སྨན་རེད། དེ་ནས་ཡང་ཁོ་སྙིགས་པ་ནང་འགྲོ་དེ་སྤུ་ཆུང་ཆུང་དེ་གི་དེའི་ཚེ་སྙིགས་པ་དེ་དང་བྲེལ་ཁ་དེ་མི་བདེ་ལ་འགྲོ་དེའི་ཚེ་ཡོང་གི་འདུག་དེ་ཡིན་དེ་ལ་དེའི་སྟེང་ནས་རྣམ་པ་ལྷན་རྒྱས་དེའི་གཟབ་གཟབ་བཟོ་ན་ཡག་པོ་འདུག་དེ་མ་གཏོགས་གཞན་འགན་ཞུ་ཡ་མེད་ད། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་གི་དེ་ནི་ཟ་མ་རྩ་ཆེན་དང་སྨན་རྩ་ཆེན་གྱི་ངོ་སྤྲོད་ཞུ་ཨ། དེ་ནི་དེ་ག་རེ་རེད་ཟེར་དུས་ན་དེ་རིང་ང་ཚོ་གི་རུག་པ་ཟེར་རྒྱུ་དེ་རེད། རུག་པ་ཟེར་རྒྱུ་དེ། དེ་ནི་རུག་པ་བཙོན་དུ་གི་དེ་ད་ང་ཚོ་གི་གཡུ་ཐོག་སྔོན་པོ་ནང་ཆེ་སོང་ཟེར་ན་རི་སྒོར་ལོ་མ་རལ་གྲི་འདྲ། རྩ་བ་དཀར་ཁྲ་འབུབ་བཞིན་མོ། མེ་ཏོག་དམར་པོ་འབྲས་བུ་དཀར། ནུས་པའི་གྲོགས་ཀྱི་གྲོམ་ཁྲོ་ཆུ་སོང་ཡོད་རེད། དེ་ནི་སྤྱིར་བཏང་རུག་པ་ཁོ་རང་འདྲ་ཡིན་ན་ཁོ་རང་སྐྱེས་ས་ས་གནས་ལ་དང་ཁོ་རང་གི་ད་རིགས་འདྲ་བོ་འདྲ་ཡིན་ན་གསུམ་ཙམ་ཡོད་རེད། ཅི་རེད་ཟེར་ན། གཡའ་ལ་སྐྱེས་པ་སྤང་ལ་སྐྱེས་པ་ནགས་ལ་སྐྱེས་པ་ཟེར་གསུམ་ཡོད་རེད། དེ་ནི་དེའི་ནང་ནས་དེ་ཡག་ཤོས་དེ་དེ་གཡའ་ལ་སྐྱེས་པ་དེ་གཡའ་ལ་སྐྱེས་པ་ད་རེད་ཅེ་དེ་རང་སྐྱེས་རེད། དེ་གཡའ་ལ་སྐྱེས་པ་དེ་ད་སྤྱིར་བཏང་གི་ཡག་ཤོས་དེ་ད་ཕལ་ཆེར་དེ་རེད་ཟེར། འགའ་ཤས་ཀྱིས་སྤང་ལ་སྐྱེས་པ་ཡིན་ཟེར་གི་འདུག་ད་སྤྱིར་བཏང་ད་རུག་པ་ཞིམ་རྒྱུ་མངར་ཤོས་དེ་ད་དེ་རེད་ཟེར་གི་ཡོད། དེ་ནི། དེ་ནི་ད་སྤྱིར་བཏང་ཞིམ་ད་ཞིམ་པོ་མེད་སྡུག་ཤོས་ཟེར་གི་འདྲ་དེ་ནགས་ལ་སྐྱེས་པ་གི་དེ་ནི་རུག་པ་དེ་རེད་དེ་ཡོད་རེད། དེ་ནི་རུག་པ་ཁོ་རང་འདྲ་ཡིན་ན་སྤྱིར་བཏང་ཁྱེད་ཚོ་ད་ཁོ་རང་གི་ད་ཕོ་བ་ཕན་ནུས་འདྲ་ཡིན་ན་སྨན་ནང་ཁྱེད་ཚོ་འོང་ལ་ཚོ་ཁྱེད་དེ་ནི་ཕོ་བ་གི་གྲོགས་ཀྱི་རྒྱུ་རྩ་དེ་ནི་ཡི་ག་ཟེར་རྒྱུ་དང་ག་འཇིག་རྒྱུ། དེ་ནི་ང་ཚོ་རེ་སྲིན་ཟུག་རྒྱུ། ད་ཚོ་ལ་ཕན་སོང་རེད། དེ་ནི་ཁོ་རང་གི་ནུས་པ་གི། དེ་ནི་སྤྱིར་བཏང་ཁོ་རང་སྐྱེས་ས་འདྲ་ཡིན་ན་ཅི་རེད་ཟེར་ན། རྒྱ་མཚོ་ལ་མཐོ་ཚད་དེ་ནི་སྨི་4000་དང་5000ཡས་མས་ཀྱི་དེ་ནི། ད་དེ་འདྲ་གི་སྤྱིར་བཏང་ནི་ད་ཁོ་རི་མཐོ་ས་གི་ས་ཆ་ལ་སྐྱེ་ལུས་རིགས་ཀྱི་སྐྱེ་དངོས་ར་ཞིག་རེད་འདུག་ཡོད་རེད། དེ་ནི་ཁོ་ད་ལོ་མ་རེད། ཁོ་ཏོག་ཙམ་ཡར་རྒས་ཚར་དེར་ཁོ་གི་མེ་ཏོག་དེ་དེ་ནི་དམར་པོ་དེ་འདྲ་ཆགས་འགྲོ་ཡོད། དེ་མ་རྒས་ན་ཁོ་གི་མེ་ཏོག་དེ་དེ་འདྲ་དམར་པོ་གི་དེ་འདྲ་རེད་འདུག་ཡོད། པགས་པ་བཏུམ་ལ་ཡོད་ར། དེ་འདྲ་རེད་འདུག་ཡོད། དེ་ནི་ཁོ་དམར་པོ་རེད་ཟེར་བཟོ་ན་ཡང་དེ་ད་ཤིང་རེད་འདུག་ཡོད་ར། དེ་ནི་ཞིམ་ཞིམ་པོ་ཡོད་མ་རེད། དེ་དམར་པོ་རྐང་པ་དམར་པོ་རེད་ཟེར་དེ་ལ། ཡིན་གཅིག་མིན་གཅིག་རྐང་པ་དཀར་པོ་དེར་ཟ་རྒྱུ་ན་དེ་ནི་དཔེ་ཞིམ་པོ་ཡོད་རེད། ལྷག་ཏུ་ད་ལྟ་རེ་རྐང་པ་དཀར་པོ་དེ་ཨ་ལོང་བཟོ་རྒྱུ་ན། དེ་ནི་དཔེ་ཞིམ་པོ་ཧང་སོང་གི་རེད། རྒོད་པོ་དྲི་མ་ཡོད་པ་ལ། དེ་ནི་ཁ་གདངས་ནི་མངར་དང་སྐྱུར་རེད་འདུག་མོ། དེ་དེ་འདྲ་ཅན། ཁོ་ཞིམ་པོ་གསར་པོ་ཡོད་རེད། དེ་ནི་ཁོ་རང་གི་ད་ལོ་མ་ཡིན་ན། ཚི་ཟ་རྒྱུ་ནི་དཔེ་ཞིམ་པོ་ཡོད་རེད། དེ་ནི་ངས་དེ་འདྲ་གཙོ་བོ་ཞུ་ཡ་དེ་ག་རེ་རེད་ཟེར་ན། ཁོ་རང་གི་སྨན་གྱི་ཕན་ནུས་སྐད་ཆ་མ་རེད། ངས་ཞུ་ཡ་དེ། ད་ང་ཚོ་རེད། ཟ་རྒྱུ་སྐད་ཆ་རེད། ཟ་དུས་དེ་ལ། ང་ཚོའི་ལུང་པ་ནས་ད་དེ་ཟས་མཆོག་ཏུ་གྱུར་པ་བརྩི་ཤེས་ཡོད་རེད། ཡང་ས་ཆ་འགའ་ཤས་ནས་དེ་ད་ཟ་མི་ཤེས་མི་མང་པོ་ཅིག་འདུག་དེ་ཡིན་དུས་ལ་ད་ཟ་ན་དེ་ནི་དེ་ལ་ད་དཔེ་ཧང་སང་དགོས་མང་པོ་ཟ་ཡ་ཡོད་རེད། ག་རེ་ཟ་དགོས་སོང་ད་ཁོ་ཐུག་པ་བསྐོལ་ན། ཐུག་པ་ལ་དཔེ་མཆོག་ཏུ་གྱུར་པ་རང་རེད། ད་ཕོ་ལོ་བཅད་ན་རེད། ཚལ་བརྔོས་ན་རེད། ད་དཔེ་མཆོག་ཏུ་གྱུར་པ་དང་ཞིམ་པོ་དང་ཞིམ་ཆུང་རང་རེད་ད། དེ་ཡིན་དུས་ལ་དེ་ནི་ང་ཚོའི་ལུང་པ་འདྲ་འདི་ཡིན་ན་དེ་ཆི་རེད་ཟེར་ན། དབྱར་ཚལ་ཐོན་ན་རོ་དེ་ནི་དགུན་ཚལ། དེ་སྐམ་པོ་ཕར་བཟོ་སྐམ་པོ་བཟོ་ནས་ཡང་དགུན་ཚལ་ཡང་རྒྱུ་དེ་ཟ་རྒྱུ་ལ་དེ་འདྲ་ཅིག་ལས་ཤེས་ཡོད་རེད། དེ་ལུང་པ་འགའ་ཤས་ནི་དེ་ཟ་ཤེས་ཀྱི་མི་འདུག་དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་གི་བཟོ་ན་དེ་ནི་གཟུགས་པོ་ལ་ཕན་རྒྱུ་དང་གཅིག་དེ་ནི་དངོས་གནས་ཀྱི་ཁོ། སྨན་སྣ་རྩ་ཆེན་ཡིན་རྒྱུ། གཉིས་པ་ཆ་ནས་བལྟ་དགོས་ན་ད་ཕོ་བ་གི་ནད་དེ་ཚོ་ལ་ཕན་ཅིག་ད་ནད་ཀྱི་ཉི་མ་གི་བཟོ་ན་དེ་ནི་དཔེ་མཆོག་ཏུ་གྱུར་པ་ཡོད། དེ་ཡིན་དེ་ལ་དེ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་ད་གཞན་པ་གས་ཞུ་ཡ་མེད། དེ་ནི་ང་གི་ད་དེ་རིང་འབྲོག་པ་མང་ཙམ་ཐོན་ན་ད་དོ་དགོང་ཁྱིམ་ནས་ཐུག་པ་ཞིམ་པོ་ཅིག་བསྐོལ་དགོས། ཡ་བཀྲ་ཤིས་བདེ་ལེགས། ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ད་དམིགས་བསལ་གྱི་བཤད་རྒྱུ་ཡག་པོ་ཅིག་ཡོད་རེད། ཨ་རི་དེ་དགོས་པ་ཟེར་ཟེར་ན། ང་ཚོའི་ལུང་པ་ནས་ཤ་ཚིལ་ཟེར་རེད། ཤ་ཚིལ། དེ་ནས་སྨན་གཞུང་ཕལ་ཆེར་ནི་རི་སྒོག་ཟེར་རེད། རི་སྒོག་རི་སྒོག་དེ་ནས་སྒོག་པ་ཁོ་རང་ལ་དམིགས་བསལ་གྱི་ཆེ་ཤོས་ཆེ་བར་ཟེར་ན་སྒོག་པ་གཞན་པ་དང་ན་སྒོག་པ་ལ་ལ་ལ་མགོ་དཀར་པོ་ཅན། མགོ་དམར་པོ་ཅན། མགོ་སྔོན་པོ་ཅན། མགོ་སེར་པོ་ཅན་བརྒྱད་ཡོད་རེད། དེའི་ནང་དེ་ནི་ད་རེ་ཁོ་ཆི་ཟེར་ན། མགོ་སེར་པོ་ཅན་གྱི་དེ་ནི་སྒོག་པ་ཅིག་རེད་དེ། སྒོག་པ་རེད་དེ་ད་མགོ་སེར་པོ་ཅན་སྒོག་པ་རེད་དེ་རེད་འདུག་རེད། དེ་ནི་ཁོ་ལ་གཙོ་བོ་ཟེར་ག་འདྲ་ལྟར་ཆེ་བར་ཟེར་ན། ད་མིང་འདྲ་གི་རྣམ་གྲངས་འདྲ། ཁོ་ལ་ཤེས་དགོས་ན། སྒོག་པ་སེར་མགོ་ཟེར་ཤོག་རེད་ཁོ་ལ། དེ་ནི་ཨ་སྒོག་སེར་ལ་བཟོ་ཤོག་རེད་ཁོ་ལ། དེ་ནི་གླ་ཤ་ཚིལ་བཟོ་ཤོག་རེད་ཤ་ཚིལ། ད་ཁོ་ལ་མིང་གི་རྣམ་གྲངས་དེ་ཡོད་རེད། དེ་ནི། གཙོ་བོ་ད་ཁོ་གི་ཁྱེད་ཚོ་ད་སྨན་གཞུང་ནང་ནས་ཕན་ནུས་འདྲ་ཤེས་དགོས་ན་ཆི་རེད་ཟེར་ན། ད་ཁོ་ནི་སྒོག་པ་གི་ཕལ་ཆེར་རེད་དེ་གི་ཆེ་བའི་ཤོག་རེད། ཕོ་བ་ལ་དྲོད་ཟེར་ཤོག་རེད། དེ་ནི་ཡི་ག་ཟེར་ཤོག་རེད། དང་ག་འཇིག་བཟོ་ཤོག་རེད། ཡི་ག་ཅི་ཟེར། དེ་ནི་སྲིད་བཟོ་ཤོག་རེད། སྲིད་རླུང་ལ་ཕན་ཤོག་རེད། དེ་ནི་ད་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ནི་ཡང་ངས་བཤད་ཡ་གཙོ་ཆེ་གཙོ་ཆེ་ཆེ་ཆེ་ཤོག་ཟེར་ན་དེ་རེད་དེ་ཡོད་རེད། ད་ལྟ་ང་ཚོ་ཅི་རེད། སྒོག་པ་ཁོ་རང་གི་ད་ང་ཚོ་འགྲོ་བ་མི་གི་བེད་སྤྱོད་གཏོང་ཟ་མ་བས་ན་ཕ་ས་དང་དེ་བཤད་ཤོག་རེད། ཨ་རི་སྒོག་པ་དེ་འདྲ་ཡིན་ན་ཆི་རེད་ཟེར་ན་ཁོ་ནི་སྒོག་པ་དེ་ལ། ད་ཁོ་ལ་ཟ་མ་རིགས་བཞི་ཙམ་ལས་ཆོག་ཤོག་རེད། གཅིག་ཕོ་ལོ་ཅོ་བཅད་ན་ད་དཔེ་ཞིམ་པོ་ཡོད་རེད། ཕོ་ལོ་བས་བཟོ་ན། གཅིག་དེ་དེ་ནས་ཚལ་པ་བརྔོས་ན་དེ་བས་དཔེ་ཞིམ་པོ་ཡོད་རེད། ཚལ་པ་བརྔོ་ཆོག་ཤོག་རེད། དེ་ནས་གཅིག་དེ་ཡིན་ན་ང་ཚོ་དེ་ཐུག་པ་ནང་ཁོ་རྒྱག་ཆོག་ཤོག་རེད། དེ་ནས་གཅིག་ཡིན་ན་ཆི་རེད་ཟེར་ན་ཁོ་ཞིག་གི་མ་མཐར་དེ་མཐར་ཚ་དེ་ལ་རྩམ་པ་ནང་ན་སིལ་བསྲེས་ན་དེ་རྩམ་པ་ནང་ན་འོ་ན་སིལ་པ་ནང་རོ། དེ་ནས་རྩམ་པ་སིལ་གཡོ་གཡོམ་འདུག་ན་དེ་ནི་མར་བསྲེས་ནང་ན་རོ། དེ་ནས་ཟ་མ་འདྲ་བ་པ་ན་སྒོག་སྐྱོ་ཟེར་ཡོད། ད་དཔེ་ཞིམ་པོ་སྐྲག་མོ་ཡོད་རེད། སྒོག་སྐྱོ་ཟེར་ཡོད། དེ་ནས་ཡང་གཞན་པ་ཐམས་ཅད་ལ་ཤ་ལ་སྤར་ན་ཆོག་ར། རྩམ་པ་ལ་སྤར་ན་ཆོག་ཤོག་ཡོད་རེད། ད་དེ་འདྲ་ཅིག་དེ་ནས་སྤྱིར་བཏང་གི་སྒོག་པ་དམིགས་བསལ་གསལ་པོ་ཅིག་རེད། དེ་ནས་ད་ཁོ་ཡིན་ན་དམིགས་བསལ་གྱི་བྲོ་བ་དཔེ་ཞིམ་པོ་དཔེ་ཞིམ་པོ་མཆོག་ཏུ་གྱུར་པ་ཡོད་རེད། ད་ཁོ་ལ། ད་དངོས་གནས་དཔེ་ཞིམ་པོ་ཡོད་རེད། ཟས་གསར་པ་ཁ་ལ་ཚུད་ནས་མོ་སྒོ་ལ་དཔེ། ད་ངོ་དཔེ་ཞིམ་པོ་ཡོད་རེད། སྒོག་པ་བྲོ་བ་ཚོ། ད་དེ་འདྲ་རེད། དེ་ནས་ཤ་ཚིལ་ཟེར། ཤ་ཚིལ། འོ་ཡ་ལྷན་རྒྱས། ད་དེ་རུ་ཡིན། ཨོ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གི་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་ཡ་དེ་ག་རེ་ཡིན་ཟེར་ན། ང་ཚོ་ཤིང་གི་རིགས་ཀྱི་ངོ་སྤྲོད་ཞུ་ཡ་ཡིན། ཤིང་དེ་ཡིན་ན། ཨོ་ཤིང་དེ་ལ་སེའུ་ཤིང་ཟེར་གྱི་ཡོད་རེད། སེ་ཟེར་གྱི་ཡོད་རེད། སེ་གུ་ཟེར་གྱི་ཡོད་རེད། དེ་ནི་ས་ཆ་འགའ་ཤས་ནས་ཤོག་ཕག་ཟེར་གྱི་འདུག་དེ་ནི་ཁོ་སྐྱེ་ས་མཐོ་ཚད་ཡིན་ན། རྒྱ་མཚོ་ནས་མཐོ་ཚད་སྨི་2500་ནས་དེ་ནས་4000་ཡས་མས་བར་ད་འདྲ་ལ་ད་སྐྱེ་གི་ཡོད་རེད། ཤིང་དེ་ཁོ་རང་ཡ། ཤིང་དེ་ཁོ་རང་ལ་རིགས་གཉིས་ཡོད་རེད། རིགས་གཅིག་དེ་ལ་སེ་ཤིང་དཀར་པོ་ཟེར་གྱི་རེད། སེ་ཤིང་ནག་པོ་དང་དམར་པོ་ཟེར་གྱི་ཡོད་རེད། དེ་ནི་དེ་དམར་པོ་དེ་ཁོ་རང་ལ་ཆེ་ཆུང་ཆེ་ཡོད་རེད་ཟེར་ན། དེ་རིང་བཤད་ཡ་དེ་ག་རེ་ཆེ་ཆུང་ཡོད་རེད་ཟེར་ན། ཁོ་གི་ཚེར་མོ་དེ་རྒྱུན་པར་གྱི་ཚེར་མོ་ནང་བཞིན། རྩ་བ་སྦོམ་ལ་རྩེ་མོ་ཕྲ་སོང་། ད་དེ་འདྲ་ཚེར་མོ་རེད་ཡོད་རེད། ཡིན་ན་ཡང་ཚེར་མོ་དེ་ལུས་པོའི་སྟེང་ལ་ཟུག་ན། ཁོ་ལ་དུག་དེ་ཚ་ཡོད་རེད། དུག་ཡོད་ནི་དེ་ལ། དེ་ནི་སྤྱིར་བཏང་གི་གཞན་པ་ཚེར་མོ་དང་མ་འདྲ་བ་ཁོ་ཟུག་གཟེར་ཆེ་ཤོས་རེད། དེ་ནི་དེ་ལམ་སང་ད་ཁྱེད་ཚོ་དེ་སྤྲོ་སྤྲོ་དེ་འདྲ་ཆགས་ཡོད་ན་དེ་ཕར་དུག་དེ་ཕར་དྭངས་འགྲོ། དེར་བརྟེན་གི་ཡག་པོ་ཡོད་རེད། གཙོ་བོ་གཅིག་དེ་རེད། དེ་ནི་གཉིས་པ་ཆ་ནས་ད་སྤྱིར་བཏང་ཆི་རེད་ཟེར་ན། ང་ཚོ་གི་སེ་བཙོང་འདུག་གི་དེ་ཆུ་ཆུ་ཆོག་ན་དཔེ་དགོངས་པ་ཆེན་པོ་རེད་ཡོད་རེད། ག་རེ་རེད་དོ་ཡོད་རེད་ཟེར་ན། ད་ང་ཚོ་གི་སྲིབ་དུག་གི་རྟོགས་པ་དང་གཅིག་དེ་ནས་དུག་དཀར་གྱི་རྟོགས་པ་ཚོ་ལ་དེ་ནས་སེ་བ་གི་ཤིང་བཀོལ་ཟེར་ན་རེད། སྨན་གསར་གྱི་རྫས་དེ་འདྲ་ལ་སེ་བ་ཤིང་དེ་མཁོ་ས་མང་པོ་ཡོད་རེད། ཡང་དུས་ཚོད་སྐབས་སུ་ཟེར་ག་འདྲ་ལ་བེད་སྤྱོད་གཏོང་རྒྱུ་མང་ཆེ་ཤོས་དེ་དེ་ནས་སེ་བ་ཤིང་དཀར་པོ་དེ་མང་ཤོས་གཏོང་ཤོས་རེད། དེ་ནས་དཀར་པོ་དེ་ཁོ་རང་ལ་ག་རེ་རེད་ཟེར་ན། ད་འདབ་སྒྲོ་མ་ཟེར་ཁོའི་ཚེར་མོ་དེ་ལེབ་ལེབ་རེད། ལེབ་ལེབ། དེ་ནས་དེ་གི་ཤིང་དེ་བད་ཀན་མང་པོ་དུ་གཏོང་གི་ཡོད་རེད། དེ་ནས་གཉིས་པའི་ཆ་ནས་སྤྱི་བཏང་ཆེ་ཚོགས་ཀྱི་ད། ང་ཚོ་དེ་སྨན་གྱི་ནང་ནས་ད་ཕན་ནུས་ཤེས་དགོས་ན་ཁོ་ལ་ཕོ་བ་གི་སྨན་དང་དེ་ནས་བད་ཀན་ལ་ད་ཁོ་ཕན་སོང་ཡོད་རེད་ད། དེ་མི་འདུག་དེ་གི། དེ་ནས་དེ་རང་ཡིན། ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་མ་གཏོགས་སྐད་ཤོད་ཡ་མེད། ཨོ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཞིབ་ཞིབ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་སྲན་མ་གི་རིགས་ཀྱི་ཞུ་བ་ཡིན། སྲན་མ་གི་རིགས་དེ་ལ་དེ་ནས་སྲན་མ་དཀར་པོ། ནག་པོ། སྨུག་པོ། དམར་པོ། ཟེར་འདི་སྲན་མའི་རིགས་དེ་རིགས་མང་པོ་རེད། དེ་ནས་དེ་རིང་ད་སྲན་མའི་རིགས་བཤད་ཡ་དེ་ག་རེ་ཡིན་ཟེར་ན། དེ་རིང་སྲན་མ་གི་རིགས་གཉིས་བཤད་ཡ་ཡིན་ད། སྲན་མའི་རིགས་གཅིག་དེ་དེ་ཡིན། སྲན་མའི་རིགས་གཅིག་དེ་ཐུང་ཐུང་དེ་རེད། དེ་སྲན་མའི་རིགས་དེ་ཡིན་ན་ཁོ་ད་སྲན་མ་ནག་པོའི་ཁོངས་སུ་འགྲོ་ཤོག་རེད། སྲན་མ་ནག་པོ་གི་ཁོངས་སུ་འགྲོ་ཤོག་རེད། དེ་ནི་དེ་རིང་འདི་སྲན་མ་མེ་ཏོག་དེ་འདྲ་ཡི་ལྟ་བུ་ཡིན་ན་ཆི་ཟེར་ན། ད་སྤྱི་བཏང་གི་ནང་ཁོ་སྲན་མ་སྔོན་པོ་གི་རིགས་ལ་འགྲོ་ཤོག་རེད། དེ་ནི་སྤྱི་བཏང་ཕལ་ཆེར་གྱི་སྨན་གཞུང་ནང་སྲན་མ་སྔོན་པོ་གྲས་ལ་དེ་རྒྱག་གི་ཡོད་རེད། ཡིན་ན་ཡང་། དེ་ནི་ས་གི་ཁ་བབ་ཀྱི་དེ་ནི་སྲན་མ་གི་མདོག་དེ་དམར་པོ་དམར་རྐྱང་ཅིག་རེད་འདུག་ཡིན་ན་ཡང་དེ་སྤྱི་བཏང་ནི་སྲན་མ་སྔོན་པོའི་གྲས་ལ་འགྲོ་གི་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་ནི་ད་སྲན་མ་དེ་སྤྱི་བཏང་ཆེ་ཚོགས་ད་དེ་སྲན་མ་གཉིས་དེ་ཁོང་གཉིས་ན་ནུས་པ་གཅིག་པ་ཡིན་པ་ལ་ཏོག་ཙམ་མདོག་དང་སྐྱེ་སྟངས་མི་འདྲ་བ་མ་གཏོགས་རེད་ཀྱི། དེ་ནི་ཁོང་རང་གི་མེ་ཏོག་དང་ལོ་འབྲས་ཚང་མ་དེ་ཕལ་ཆེར་ཆ་ཆ་སྙོམས་འདྲ་འདྲ་འདྲ་བོ་རེད་དོ། སྐྱེ་སྟངས་གཅིག་པ་གཅིག་རྐྱང་དང་སྟོབས་དེ་ཆེ་ཆུང་རེད་མ་གཏོགས་རེད་ཀྱི། དེ་ནི་གཅིག་པ་གཅིག་རྐྱང་རེད་དོ། དེ་ལ་ཡིན་ཏེ་ད་དེ་མེ་ཏོག་དེ་ལ་སྲན་མ་མེ་ཏོག་སྔོན་པོ་ཟེར་གྱི་ཡོད་རེད། སྲན་མ་མེ་ཏོག་སྔོན་པོ་ཟེར་གྱི་ཡོད་རེད། དེ་ནི་ད་དེ་ཞུ་ཡ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། དཀར་པོ་བཅས། ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཞུ་རྒྱུ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་རྡོ་དྲེག་ཞུ་བ་ཡིན། དེ་ནི་རྡོ་དྲེག་ཟེར་ཡ་དེ་དེ་ནི་སྤྱི་བཏང་ང་ཚོ་རང་རྫོང་གི་དེ་ནི་གྲྭ་མང་པོ་ཅིག་ལ་ད་ཕལ་ཆེར་མེད་ས་མེད་རྒྱུ་ཟེར་མཁན་རྡོ་དྲེག་དེ་འདྲ་རེད་དེ་ཡོད་རེད། དེ་ནི་ཁོ་རང་གི་རིགས་ཡིན་ན་རྡོ་དྲེག་དེ་ལ་རིགས་མང་པོ་ཡོད་རེད། དཀར་པོ་ཅིག་ཡོད་རེད། ད་ནི་ཡང་ལྗང་ཁུ་འདྲ་ད་ཅིག་ཡོད་རེད། དེ་ནག་པོ་ཅིག་སེར་པོ་ཅིག་ཡོད་རེད། ད་དེ་རིང་ང་སར་ཡོད་རྒྱུ་དེ་ཆི་རེད་ཟེར་ན་གཙོ་བོ་དེ་རྡོ་སེར་པོ་གི་གྲུབ་པ་དེ་རེད་ཤག་རྡོ་སེར་པོའི་གྲུབ་པ་དེ་རེད་ཤག་དེ་ནི་རྡོ་སེར་པོའི་གྲུབ་པ་དེ་སྤྱི་བཏང་ཁྱེད་ཚོ་གི་ད་ང་ཚོ་གི་ག་ས་ག་ལ་ཅིག་རྡོ་སེར་གྲུབ་པ་དེ་དེ་ནི་མང་པོ་དང་། དཀར་པོ་དེ་ཏོག་ཙམ་ཉུང་གི་ཡོད་རེད། དེ་འདྲ་ཅིག་རེད། དེ་ནི་ཡང་དེ་རིང་རྡོ་དྲེག་ཁོ་རང་གི་དེ་ནི་མིང་གི་རྣམ་གྲངས་འདྲ་ཡིན་ན། ག་རེ་ཡོད་རེད་ཟེར་ན་ད། མིང་མང་པོ་ཅིག་ཡོད་རེད། ད་ཁོ་ལ་སྤྱི་བཏང་བྱས་ན་ག་རེ་ཡོད་རེད་ཟེར་ན་བརྟན་པོ་དྲེག་པ་ཟེར་ག་འདྲ། སྨུག་པོ་སྤུ་ཟེར་ག་འདྲ། བྲག་རྩི་ཟེར་ག་ཟེར་སོང་འདྲ། དེ་ནི་ཕ་བོང་དྲེག་པ་ཟེར་ག་འདྲ། ད་དེ་འདྲ་ཟེར་ན་ད་ཁོ་ལ་མིང་མང་པོ་འདྲ་ཡོད་རེད། དེ་ནི་སྤྱི་བཏང་ཁོ་རང་གི་ད་ཕན་ནུས་འདྲ་ཡིན་ན་གཙོ་བོ་ག་རེ་ཕན་གྱི་ཡོད་རེད་ཟེར་ན། དེ་ནི། ང་ཚོ་ཅི་རེད། ད་ཚད་པ་སེལ་རྒྱུ་ཟེར་ག་འདྲ། དེ་ནི་ཚད་པ་རྙིང་པ་སེལ་རྒྱུ་འདྲ། དེ་ནི་ཆུ་སེར་པགས་པའི་ནད་ལ་དེ་ནི་ཁྱད་པར་དུ་ཕན་ད་དེ་འདྲ་གསུངས་ཡོད་རེད། པགས་ནད་ལ་དོ་ཕན་གསུངས་ཡོད་རེད། དེ་ནི་སྤྱི་བཏང་དེ་རིང་ངས་བཤད་རྒྱུ་དེ་ག་རེ་རེད་ཟེར་ན། ང་ཚོ་རྡོ་དྲེག་འདྲ་ཡིན་ན། རྡོ་གི་དྲེག་པ་ཡིན་ཟེར་ཡོད། ད་དྲེག་པ་ཟེར་ན་དྲི་ནག་བཟོ་རེད། དྲི་ནག་རྡོ་གི་དྲི་ནག་ཡིན་ཟེར་ཡོད། རྡོ་གི་དྲི་ནག་ཟེར་ཡ་དེ་རེད་ཡོད་མ་རེད། སྤྱི་བཏང་གི་ན་དེ་སྐྱེ་དངོས་ཀྱི་རིགས་ཤིག་རེད། སྐྱེ་དངོས་ཀྱི་རིགས་ཤིག་སྐྱེ་དངོས་ཀྱི་རིགས་ཅི་འདྲ་རེད་ཟེར་ན། ད་རྡོ་ཁོ་རང་གི་ཁམས་དང་ཁམས་ཟེར་ག་འདྲ། ཁོ་རང་གི་ད་ནུས་པ་འདྲ་མིན་ལ་བརྟེན་འདུག་ནི་རོ། འགའ་ཤས་ལ་ནག་པོ་བྱེད་ཤོར། འགའ་ཤས་ལ་སེར་པོ། འགའ་ཤས་ལ་དཀར་པོ། འགའ་ཤས་ལ་ལྗང་ཆག་བྱེད་ཤོར་བ། དེ་ཡིན་དེ་ལ། དེ་ཁོ་རང་སྐྱེ་དངོས་རིགས་ཀྱི་མེ་ཏོག་ཞིག་རེད་དེ། ད་དོན་དངོས་པོ་ཞིག་ན་ཁོ་རྡོ་གི་མེ་ཏོག་འདྲ་བོ་འདྲ་རེད་དུ་ཡོད་རེད། དེ་ནི་དེ་མ་ཚད་ལ་མེ་ཏོག་དེ་ཁོ་རང་འདྲ་ཡིན་ན། ད་ཁྱེད་དང་དབྱར་དགུན་མེད་པ་ལ་དེ་ནི་སྐྱེ་ཐུབ་རྒྱུ་ཟེར་ག་འདྲ། ད་གཅིག་བྱས་ན་རྡོ་དྲེག་མེ་ཏོག་ཟེར་ཡ་དེ་མ་དེ་ནི་གཙོ་བོ་ཟེར་ག་འདྲ། ད་ཁོ་རང་སྐྱེ་དངོས། མདོ་དབུས་མཐོ་སྒང་ལ་དེ་སྐྱེ་དངོས་དམིགས་བསལ་བ་ཟེར་ག་འདྲ། དེ་ནི་དེ་འདྲ་ཅིག་ལ་དེ་ནི་འདོགས་ཐུབ་རྒྱུ་ཞིག་ད་དབྱར་ནང་ལ་ཡར་སྐྱེས་ནས་དེ་ལ་ཡང་དགུན་ལ་ན་ཁོ་ཕར་མི་འགྲོ་རྒྱུ་ཟེར་ག་འདྲ། འདོགས་པ་དེ་ད་ག་རུ་འདོགས་ཐུབ་རྒྱུ། ད་དེ་འདྲ་ཅིག་སྐྱེ་དངོས་ཤིག་རེད་དེ་ཡོད་རེད། དེ་ནི་ཞོར་དུ་ཞིབ་ཚགས་དེ་ག་རེ་ཡིན་ཟེར་ན། ང་ཚོ་སྤྱི་བཏང་ཨ་རིའི་རྡོ་དྲེག་དེ་ཡིན་ན་ད་ང་ཚོ་དེང་སང་རིམ་གྲོ་དེ་ལ། དེ་ནི་གཡང་གཏོར་ཟེར་ན་གཡང་གཏོར་དེ་ལ་དེ་ནི་གཡང་གཏོར་དེ་རྒྱས་པའི་ལས་ཟེར་གི། རྒྱས་པའི་ལས་ཟེར་དེ་ལ། དེ་ནི་ཞི་བ་རྒྱས་པ་དབང་དྲག་པོ་བཞི་ཡིན་དེ་ལ་དེ་ནི། ཞི་བ་དཀར་པོ་ཟེར་ག་འདྲ། རྒྱས་པ་སེར་པོ་ཟེར་ག་འདྲ། དབང་དེ་དམར་པོ། དྲག་པོ་དེ་ནག་པོ་རེད་དེ་ཡོད་ར། དེ་དེའི་ནང་དེ་ནི་དབང་མ་རེད། དབང་དེ་དེ་ང་ཚོ་གཡང་སྐྱབས་དེ་རྒྱས་པའི་ལས་རེད་དེ། རྒྱས་པའི་ལས་ནང་དེ་ན་གཡང་གཏོར་དེ་སེར་པོ་བཟོ་གི་ཡོད། སེར་པོ། དེ་ནི་སེར་པོ་བཟོ་དེ་ལ་ད་སྤྱི་བཏང་ཡང་ཁོ་རང་དམིགས་བསལ་གྱི་ནུས་པ་ཟེར་ག་འདྲ་དང་། ག་འདྲ་ཡིན་ན་སྤྱི་བཏང་ད་ཁྱེད་ཚོ་གི་ད་རྒྱས་པའི་ལས་ལ་སེར་པོ་ཡིན་པ་ལ་དེ་ནི་སྔ་མོ་ད་ང་ཚོ་བོད་ཀྱི་གསོ་རིག་རྙིང་པ་ནང་ནས་འགོ་བཟུང་དེ་ནི་ང་ཚོ་དེ་གཡང་གཏོར་དེ་ལ་དེ་ནི་རྒྱས་པའི་ལས་ལ་དེ་སེར་པོ་དེ་རྒྱག་གི་ཡོད་རེད། དེ་ནི་དེ་ཡིན་ན་ ཡང་ཁོ་རང་གཡང་གི་རྫས་ཡིན་ན་ཁོ་གཡང་གི་རྫས་རེད་དེ་ཡོད་རེད། གཡང་རྫས་གཡང་རྫས་སེར་པོ་དེ་རེད་དེ་ཡོད་རེད། ཨོ་དེ་འདྲ་ཅིག་རེད། དེ་ནས་ད་ཡིན་པ་གས་ཞུ་ཡ་མེད། ད་དེ་ནས་བྲག་དེ་ལ་ཅིག་ཚོན་ནས་ལྟད་མོ་ཅིག་བཟོ་དང་ད་དཔེ་སྙིང་རྗེ་བོ་ཅིག་འདུག་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ངས་ཁྱེད་རྣམ་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་མདོ་དབུས་མཐོ་སྒང་ལ་དེ་ནས་ཧ་ཅང་རིན་ཐང་ཆེན་གྱི་དེ་ནས་ཟས་དང་སྨན་གཉིས་ཀ་ལ་བརྟེན་ཆོག་ལ་གྱི་དེ་ནས་ད་ང་ཚོ་དེ་སྐྱེ་དངོས་རྩ་ཆེན་ཅིག་ཁྱེད་རྣམ་པར་ཞུ་ཡ་ཡིན། སྐྱེ་དངོས་དེ་ག་རེ་རེད་ཟེར་ན། ད་ང་ཚོ་ཤོ་མོ་གི་རིགས་དེ་ཞུ་ཡ་ཡིན། ཤོ་མོ་གི་རིགས། སྤྱིར་བཏང་ཤོ་མོ་གི་རིགས་དེ་ཁོ་སྐྱེ་ས་མི་འདྲ་བ་གསུམ་ཡོད་རེད། གཅིག་དེ་སྤང་ལ་སྐྱེ་གི་ཡོད་རེད། གཅིག་དེ་ནགས་ལ་སྐྱེ་གི་ཡོད་རེད། གཅིག་དེ་ནི་ལུད་ལ་སྐྱེ་གི་ཡོད་རེད། ལུད། དེ་ནི་དེའི་ནང་དེ་ནི་དེ་རིང་ད་ངས་སྤྱིར་བཏང་དམིགས་བསལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། སྤང་གི་ཤོ་མོ་རིགས་ཞུ་ཡ་ཡིན། ཡང་སྤང་གི་ཤོ་མོ་རིགས་ནང་དེ་ན་ཆི་རེད་ཟེར་ན་ཁོ་རང་ལ་རིགས་ཁ་ཤས་ཡོད་རེད། རིགས་ཁ་ཤས་ནང་དེ་ན་ཆི་རེད་ཟེར་ན། ང་ཚོ་གི་ལུང་པ་དེ་ཁ་སྐད་ནང་གི་བྱས་པ་ཡིན་ན། ལུག་ཤོ་མ་ཟེར་ནས་ཡོད་རེད། གསེར་ཤོ་ཟེར་ནས་ཡོད་རེད། ར་ཤོ་ཟེར་ནས་ཡོད་རེད། རྟ་གཅིག་ཀི་ལི་ཟེར་ནས་ཡོད་རེད། ད་དེ་གསུམ་བཞི་ཡོད་རེད། དེའི་ནང་དེ་ནས་སྤྱིར་བཏང་ཆི་རེད་ཟེར་ན། ང་ཚོ་ད་སྨན་ལྗོངས་དང་སྤྱི་ཡོངས་ཀྱི་ང་ཚོ་ནང་ཆི་ཤེས་ཤོ་ཟེར་ན། རྟ་གཅིག་ཀི་ལི་དེ་ལ་རྟ་ཤོ་ཟེར་གི་ཡོད་རེད། དེ་ནས་ར་ཤོ་དེ་ལ་ར་ཤོ་ཟེར་དེ་ནང་ཁོ་རང་གི་ནག་པོ་རེད་དེ་རྒྱུ་དེ་རེད། དེ་ཁོ་རང་ཡིན་ན་ཤོ་མོ་སྨུག་པོ་ཟེར་གི་ཡོད་རེད། དེ་ནས་དེ་རིང་ཞུ་བ་དེ་ག་རེ་ཟེར་ན། དེ་ལ་ཡིན་ད་དངུལ་ཤ་ཟེར་གི་རེད། དངུལ་གྱི་ཤ་མོ་ཟེར་གི་ཡོད་རེད། དེ་ནས་གསེར་གྱི་ཤ་མོ་ཟེར་དེ་ཚང་མ་གི་ཤེས་གི་ཡོད་རེད་བ། དེ་ནས་གསེར་ཤོ་མ་ཟེར་དེ་རེད། དེ་རེད། དེ་ནས་དེ་རིང་ད་དམིགས་བསལ་ཞུ་བ་དེ་ག་རེ་ཟེར་ན། ད་ལུག་ཤོ་རང་ཞུ་བ་རེད། ལུག་ཤོ་ཁོ་རང་འདྲ་ཡིན་ན་རེད། སྤྱིར་བཏང་ད་སྤང་གི་ཤོ་མོ་དང་སྤྱིར་བཏང་གི་ཤོ་མོ་ཕལ་ཆེར་དེ་གི་ངོ་བོ་ནང་དེ་ནས་མ་རེད། ད་དུང་ཤོ་མོ་ཙག་ལྷག་ཤ་དེ་གཅིག་ལ་འདྲེ་ཤ་མོ་ཟེར་གི་ཡོད་རེད། འདྲེ་ཤ་མོ་ཟེར་གི་ཡོད་རེད། འདྲེ་ཤ་མོ་དེ་ལ་ཡང་ང་ཚོ་གི་འདྲེ་མོ་མི་ཡ་ཟེར་གི་ཡོད་རེད། ད་དེ་འདྲ་གི་ཡང་ཤོ་མོ་དེ་ཁོ་རང་ལ་སྤང་གཅིག་ལ་དེ་འདྲ་གི་ཡོད་རེད། དེ་འགའ་ཤས་གི་དུག་དང་འདྲེ་གི་ཡོད་རེད་ཟེར་གི་ཡོད་རེད། ཡང་དེ་ཚོ་རྒྱ་མི་ཐམས་ཅད་གི་དེ་ཟ་གི་འདུག་ད་དེ་ག་འདྲ་ཡིན་ནམ་ཤེས། དེ་ནས་དེ་རིང་ད་སྤྱིར་བཏང་ལུག་ཤོ་མ་དང་བཤད་ཡ་ནང་དེ་ནས་ག་རེ་ཞུ་ཡ་ཡིན་ཟེར་ན། གཙོ་བོ་དེ་ང་ཚོ་སྨན་གཞུང་ནང་ཆི་གསུངས་ཡོད་རེད་ཟེར་ན། ལུག་ཤོ་བཙོ་རྒྱུ་དེ་དང་དེ་ནས་སྨན་དང་འགའ་ཤས་དང་སྦྱོར་ན་ཡང་ཁོ་རྨ་སྨན་ལ་འགྲོ་གི་ཡོད་རེད། དེ་ནས་གཙོ་བོ་ཆི་རེད་ཟེར་ཁོ་ད་བཅུད་ལེན་རེད། བཅུད་ལེན་ཟེར་ན་ག་རེ་རེད་ཟེར་ན། ང་ཚོ་ད་ལུས་པོ་གསོ་བྱེད་ཡོད་རེད། ད་ལུས་པོ་གསོ་བྱེད། ལུས་པོ་བཅུད་གསོ་བྱེད། ད་ལུས་པོ་གསོ་བྱེད་ཀྱི་ད་ང་ཚོ་མདོར་བསྡུས་ན་ཕུ་ཐག་ཐག་མཛད་སོང་འདྲ། བལ་དང་བལ་མཛད་སོང་འདྲ། ད་དེ་དང་འདྲ་བོ་འདྲ་བོ་རེད་ད། ད་དེ་འདྲ་གི་བཅུད་ལེན་རེད་དེ་ཡོད་རེད་སོང་། ཁོ་རང་གི་གཙོ་བོ་དེ། དེ་ནས་ཡང་དེ་རིང་ངས་དམིགས་བསལ་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོ་མི་ཚང་མ་གི་ཟ་ཤེས་གི་ཡོད་རེད། འཐུང་ཤེས་གི་ཡོད་རེད། དེ་ནས་ངས་དེ་རིང་ད་ཚལ་རྔོ་གི་ཡོད་རེད། ཐུག་པ་བསྐོལ་གི་ཡོད་རེད། ཚོ་ཚང་མ་ཤེས་གི་ཡོད་རེད། མི་ཤེས་མི་ཡོད་མ་རེད། ད་ང་ཚོ་ཕལ་ཆེར་དེ་ནས་ངས་དེ་རིང་ཡང་སི་ཁྲེན་གྱི་བཟོ་འདི་དེ་ལ། དེ་ནས་མ་དྲིན་ཆེན་མ་གི་དེ་ནས་སྔོན་མ་ང་ཚོ་ལ་དེ་ནས་བུ་ཆུང་ཆུང་སྐབས་སུ་དེ་ནས་ཤོ་ཐུག་ཟེར་ནས་བསྐོལ་གི་ཡོད་རེད། ཤོ་མོ་གི་ཐུག་པ། ཤོ་མོ་ཐུག་པ་ནང་དུ་ག་རེ་བསྐོལ་གི་ཡོད་ཟེར་ན། མར་ཏོག་ཙམ་མར་འཕེན། དེ་ནས་རྩམ་པ་ཅིག་འདེམས་ན་དེ་ནས་དེ་འདྲ་ཡོད་ན་དེ་འཐུང་དུས་དེ་ནས་དཔེ་ཞིམ་པོ་ཡོད་རེད། ད་དེ་དེ་རིང་དངོས་གནས་སེམས་ནང་དྲན་གི་འདུག་ད་དེ་དངོས་གནས་ཀྱི་སྤྱི་དང་ཁྱེད་ཚོ་ད་དེ་བྲོ་བ་དེ་མི་སེམས་ནང་བརྗེད་རྒྱུ་མེད་ལ་བྲོ་བ་ཅིག་རེད་འདུག་དེ་དེ་རིང་ལྷག་ཏུ་དྲན་གི་འདུག་དེ་ནས་ཡང་དེ་རིང་དེ་ཞོར་དུ་དེ་ནས་ཞུ་བ་ག་རེ་ཡིན་ཟེར་ན། ང་ཚོ་བོད་ཀྱི་གཏམ་དཔེ་དང་འབྲེལ་བའི་སྐད་ཆ་ཅིག་ཞུ་བ་ཡིན། བོད་ཀྱི་གཏམ་དཔེ་ནང་ག་རེ་གསུངས་ཡོད་རེད་ཟེར་ན། བོད་ཀྱི་གཏམ་དཔེ་ཟེར་ན་ད་གདམས་ངག་རེད་བ། ང་ཚོའི་གཏམ་དཔེ་ཟེར་དུས་རིན་ཐང་དམའ་བོ་འདྲ་བཟོ་གི་འདུག་གང་ལྟར་ད་གདམས་ངག་རེད། གདམས་ངག་དེ་གདམས་ངག་ནང་ག་རེ་གསུངས་ཡོད་རེད་ཟེར་ན། དུས་ཚོད་ལ་ཐུག་ན་དེ་ནི་ཤོ་མོ་རློན་པ་གི་དཔུང་ཕེག་གསུངས་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་མདོར་ན། དེ་གི་དེ་ནི་ང་ཚོ་མི་མང་པོ་ཅིག་ལ་དེ་ཆི་རེད་ཟེར་ན། སོ་སོ་གི་དེ་ནི་རང་རྟོན་དང་སོ་སོ་གི་དེ་ནི་རང་ཉིད་ལ་རང་ཉིད་ཀྱི་ཡིད་ཆེས་དགོས་ལེ་རེད་གསུང་གི། ད་གཙོ་བོ་གི་ཤར་སྟངས་དེ་རང་རེད། དེ་ཆི་རེད་ཟེར་ན། མི་སུ་འདྲ་ཡིན་ན། མི་སུ་འདྲ་ཐབས་སྡུག་ཅིག་ཡིན་ན། ཁྱོད་རང་ལ་གོ་སྐབས་ཀྱི་མི་ཚེ་ནང་ནས་ཡོད་རེད་ཟེར། གོ་སྐབས་མང་པོ་འཕྲད་ཀྱི་ཡོད་རེད་ཟེར། དེ་གོ་སྐབས་དེ་འཕྲད་དེ་ལ་ཁྱོད་རང་ད་ལག་པ་རིང་དགོས། རྐང་པ་རིང་དགོས། བསམ་བློ་རིང་དགོས། ཀླད་པ་རིང་དགོས་ཡོད་པ་ཡིན་ན། ག་རེ་ཡིན་ན་བྱེད་ཆོག་ལེ་གི་དེ་ནུས་པ་ཅིག་ཡོད་རེད་ཟེར། དེ་བྱེད་ཆོག་གི་དེ་ལ་ཧ་ཅང་ང་གི་དེ་ནི་ང་གི་ང་ལ་ཡིད་མ་ཆེས་ལེ། ཨའོ་ངས་དེ་འདྲ་སྐྲག་པོ་འཇོན་ཤོག་དེ་ཧང་སང་དགོས་ཀྱི། ད་དེ་འདྲ་ང་ལ་དེ་འདྲ་སྔོན་མ་ཡོད་སོང་མ་གི། དེ་དངོས་གནས་ད་དེ་འདྲ་ང་ཚོ་མི་རླབས་ཆེན་ཡིན་ད་བསམ་དེ་འདྲ་གི་ལས་ཀ་འཇོན་གི་ཡོད་རེད་ཟེར། དཔེར་ན་ཤོ་མོ་རློན་པ་ཟེར་ན་ད་ཁོ་སྙི་མོ་རེད་བ། ཁོ་རང་གི་དེ་ནི་དཔུང་ད་ཕུག་གི་ཡོད་རེད། དཔུང་དེ་དཔུང་སྲ་མོ་དེ་ཁོས་ཕུག་ཐུབ་གི་ཡོད་རེད། དེ་ཆེ་ལ་ཕུག་འགྲོ་ཡོད་རེད། དབྱར་ཚེས། ཁོ་སྐྱེས། ཆར་པ་བབས། ད་དེ་འདྲ་གི་སྐབས་སུ་དེ་ལ་ཁོ་རང་གི་དེ་ནི་སྐྱེ་ཐུབ་གི་ཡོད་རེད་བ། དཔེ་དེ་ནང་བཞིན་གྱི་དེ་ནི་ཁོ་ང་ཚོ་མི་གཅིག་ཡིན་ན། དེ་ནི་ད་དེ་འདྲ་གི་གོ་སྐབས་ཅིག་མི་ཚེ་ནང་མང་པོ་འཕྲད་ཡ་ཡོད་རེད། དེ་སྐབས་སུ་དེ་ན་གང་ལྟར་སོ་སེམས་ཤི་མ་བསྡད་པ་གྱིས། སོ་སོ་ལ་སེམས་ཤུགས་སོ་སོ་གི་སྦྱིན་སོ་སོ་ལ་སོ་སོ་ཡིད་ཆེས་ཡོད་ལ་བཟོ་བཞག་ན། མི་ཚེ་འདིའི་ནང་ནས་གོ་སྐབས་མང་པོ་ཡོད་རེད་ཟེར། གོ་སྐབས་100%ནང་ནས་བསམ་ཡུལ་ལས་འདས་སོང་། མི་གི་བལྟས་ན་ཧང་སང་དགོས། ང་གི་ང་ལ་ཧང་སང་དགོས་དེ་འདྲ་གི་ལས་ཀ་མང་པོ་ཡོད་རེད་ཟེར། ད་དཔེར་ན་ནི་ད་མདོར་ན། ཤོ་མོ་གླང་པ་གི་སྤང་ཕུག་ཡ་དེ་ད་དེ་ལྟ་བུ་རེད་ཟེར། དེ་ཤོ་མོ་གླང་པའི་སྤང་ཕུག་ཟེར་ཡ་དེ་ག་རེ་ཟེར་ན་ཁོ་རང་སྙེ་མོ་རེད་བ། སྙེ་མོ། ད་དེ་ལུག་ཤོག་རང་ལུག་ཤོག་ཟེར་དེའི་ནང་དེ་དམར་ལྕག་རེད་དུ་ཡོད་རེད་དམར་ལྕག་དེ་ནི་ད་དེ་འདྲ་སྙེ་མོ་ཅིག་གི་དེ་ནི་སྤང་ཕུག་ཐུབ་ཀྱི་ཡོད་རེད། ཨོ་དེ་གསུང་གི་ཡོད་རེད། དེ་ནི་དེ་སྤྱི་བཏང་གི་ན་སྔོན་མ་ང་སྤོ་ཆུང་ཆུང་དེ་རི་གི་སྒང་འགྲོ་དེ་དེ་ལ་དེ་ནི་གྲོད་ཁོག་ལྟོགས་དུས་སོང་པ་ལ་ཡང་སྐབས་སྐབས་སུ་ཟས་གང་འགྲོ་སོ་སོ་གི་རི་གི་སྒང་གི་སྐྱ་གྲོ་གྲོ་ཁ་ཕར་རྫོང་འགྲོ་དེ་ལ་དེ་ནི་ཡང་ཞྭ་མོ་ཟ་གི་ཡོད་རེད། ཞྭ་མོ་དཔེ་ཞིམ་པོ་ཡོད་རེད་ད། ཁོ་གི་རང་བཞིན་ཟས་ཏིས་སུ་འུ་དེ་ལས་ལ། དེ་ལྟ་ནི་མངར་ཆ་ཏིས་སུ་འོང་ནི་མ་ད་ད་ན་ཅིག་ཡོད་རེད། ཨེ་ཁོའི་གྲོད་ཁོག་ན་གི་མ་རེད། དེ་དཔེ་ཞིམ་པོ་ཡོད་རེད། འོ་ཡ། ཚེ་རིང་། ཟ་དྲི་ནི་ང་ཚོ་འབྲེལ་བ་བྱེད་ཤོག་ཨ།